བླུགས་མ་ད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་འ་ཡ། ར་ལ་ཤ་ས། ཧ་འ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་ལྟ། ས་ད་བཏགས་ལྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ། ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ཀ་ག་ཀག། ཀ་ང་ཀང་། ཀ་ད་ཀད། ཀ་ན་ཀན། ཀ་བ་ཀབ། ཀ་མ་ཀམ། ཀ་འ་ཀའ། ཀ་ར་ཀར། ཀ་ལ་ཀལ། ཀ་ས་ཀས། ལ་ག་ས་ལགས། ག་འོག་ཅ་ན་གཅོད་ད་གཅོད། ག་འོག་ཉ་གི་གུ་ཉི་ས་གཉིས། ག་འོག་ཏ་གི་གུ་ཏི་ང་ཏིང་། ག་འོག་ད་ག་ས་དག། ག་འོག་ན་ན་རོ་ནོ་ང་ས་ནོག། ག་འོག་ཙ་བ་ས་ཙབ། ག་འོག་ཤ་གི་གུ་ཤི་ག་ས་ཤིག། ག་འོག་ས་གི་གུ་སི་ག་ས་སིག། ག་འོག་ཡ་ན་རོ་ཡོ་ར་ཡོར། ག་འོག་ཤ་གི་གུ་ཤི་ན་ཤིན། ག་འོག་ས་ཞབས་ཀྱུ་སུ་ང་ས་སུངས། ད་འོག་ཀ་ན་རོ་ཀོ་ན་དཀོན། ད་འོག་ག་ག་དགའ། ད་འོག་ང་ན་རོ་ངོ་ས་ངོས། ད་འོག་པ་ན་རོ་པོ་ན་པོན། ད་འོག་བ་ང་བང་། ད་འོག་མ་ན་རོ་མོ་ད་མོད། ད་འོག་ཀ་ཡ་ཀྱ་གི་གུ་ཀྱི་ལ་ཀྱི། ད་འོག་ག་ཡ་གྱ་ན་རོ་གྱོ། ད་འོག་བ་ཡ་བྱ་ན་རོ་བྱོ་ད་བྱོད། ད་འོག་ཝ་ཡ་བཏགས་ཝྱ་ང་ས་ཝྱངས། ད་འོག་མ་ཡ་བཏགས་མྱ་ལ་མྱལ། ད་འོག་ཀ་ར་བཏགས་ཀྲ་གི་གུ་ཀྲི་ག་ཀྲིག། ད་འོག་ག་ར་བཏགས་གྲ། ད་འོག་པ་ར་བཏགས་པྲ་ལ་པྲལ། ད་འོག་ཝ་ར་བཏགས་ཝྲ་ན་རོ་རུ་ལ་རུལ། བ་འོག་ཀ་ག་བཀག། བ་འོག་ག་ག་ས་བཀག། བ་འོག་ཅ་ག་བཅག། བ་འོག་ཏ་ག་བཏག། བ་འོག་ད་ག་དག། བ་འོག་ཙ་ག་བཙག། བ་འོག་ཞ་ག་བཞག། བ་འོག་ཟ་ཟ། བ་འོག་ཤ་ག་བཤག། བ་འོག་ས་ག་སག། བ་འོག་ར་ཀ་བཏགས་རྐ་མ་རྐམ། བ་འོག་ར་ག་བཏགས་རྒ་ད་རྒད། བ་འོག་ར་ང་བཏགས་རྔ་ད་རྔད། བ་འོག་ར་ཇ་བཏགས་ཇ་ན་རོ་ཇོ་ད་བྱོད། བ་འོག་ར་ཉ་བཏགས་ཉ་ན་ཉལ། བ་འོག་ར་ཏ་བཏགས་རྟ་ག་རྟག། བ་འོག་ར་ད་བཏགས་རྡ། བ་འོག་ར་ན་བཏགས་རྣ་ག་ས་རྣག། བ་འོག་ར་ཙ་བཏགས་རྩ་ད་རྩད། བ་འོག་ར་ཙ་བཏགས་རྩ་ང་རྩང་། བ་འོག་ས་ཀ་བཏགས་སྐ་ང་སྐང་། བ་འོག་ས་ཀ་བཏགས་སྐ་ར་བཏགས་སྐྲ། བ་འོག་ས་ཀ་བཏགས་སྒ་ག་སྒག། བ་འོག་ས་ང་བཏགས་སྔ་ག་ས་སྔག། བ་འོག་ས་ཉ་བཏགས་སྙ་ག་སྙག། བ་འོག་ས་ཏ་བཏགས་སྟ་ད་སྟད། བ་འོག་ས་ད་བཏགས་རྡ་ད་རྡད། བ་འོག་ས་ན་བཏགས་སྣ་ན་སྣན། བ་འོག་ས་ཙ་བཏགས་སྩ་ལ་སྩལ། བ་འོག་ར་ཀ་བཏགས་རྐ་སྐྱ་ག་སྐྱག། བ་འོག་ག་ཡ་བཏགས་གྱ་ང་གྱང་། བ་འོག་ཀ་ར་བཏགས་ཀྲ། བ་འོག་ག་ར་བཏགས་གྲ་ག་གྲག། བ་འོག་ས་ར་བཏགས་སྲ་ང་སྲང་། བ་འོག་ཀ་ལ་བཏགས་ཀླ་ག་ཀླག། བ་འོག་ཟ་ལ་བཏགས་ཟླ། བ་འོག་ར་ལ་བཏགས་རླ། བ་འོག་ས་ལ་བཏགས་སླ་ང་སླང་། བ་འོག་ར་ཀ་བཏགས་རྐ་སྐྱ་ང་སྐྱང་། བ་འོག་ར་ཀ་བཏགས་རྐ་སྐྱ། བ་འོག་ས་ཀ་བཏགས་སྐ་སྐྱ་ང་སྐྱང་། བ་འོག་ས་ཀ་བཏགས་སྒ་སྐྱ་ར་སྒྱར། བ་འོག་ས་ཀ་བཏགས་སྐ་ར་བཏགས་སྐྲ་ད་སྐྲད། བ་འོག་ས་ཀ་བཏགས་སྐ་ར་བཏགས་ཀྲི་གི་གུ་ཀྲི་ག་ས་ཀྲིག། མ་འོག་ཁ་ཁ། མ་འོག་ཁ། མ་འོག་ག་ར་མགར། མ་འོག་ང་ག་མག། མ་འོག་ཆ་ན་ཆན། མ་འོག་ཇ་ལ་མཇལ། མ་འོག་ཉ་མ་ཉམ། མ་འོག་ཐ་ཐ། མ་འོག་ད་ང་མདང་། མ་འོག་ན་ག་ནག། མ་འོག་ཚ་ང་ཚང་། མ་འོག་ཛ་ད་མཛད། མ་འོག་ཁ་ཡ་ཁྱ་ན་རོ་ཁྱི་ན་ཁྱིན། མ་འོག་ག་ཡ་གྱོ་ག་ས་མགྱོགས། མ་འོག་ཁ་ར་བཏགས་ཁྲ་ང་ཁྲང་། མ་འོག་ག་ར་འདྲ་གི་གུ་འདྲི་ན་འདྲིན། འ་འོག་ཁ་ཞབས་ཀྱུ་ཁུ་ར་ཁུར། འ་འོག་ག་ག་འགག། འ་འོག་ཆ་ད་ཆད། འ་འོག་ཇ་ཇུ་ག་འཇུག། འ་འོག་ཐ་ག་ཐག། འ་འོག་ད་ག་དག། འ་འོག་ཕ་ང་འཕང་། འ་འོག་བ་ག་འབག། འ་འོག་ཚ་ན་རོ་ཚོ། འ་འོག་ཛ་ག་འཛག། འ་འོག་ཁ་ཡ་ཁྱ་ན་རོ་ཁྱོ་ག་ཁྱོག། འ་འོག་ག་ཡ་གྱ་ང་གྱང་། འ་འོག་ཕ་ཡ་ཕྱ་ན་རོ་ཕྱོ། འ་འོག་བ་ཡ་བྱ་ང་བྱང་། འ་འོག་ཁ་ར་བཏགས་ཁྲ་ང་ཁྲང་། འ་འོག་ག་ར་བཏགས་གྲ་ང་གྲང་། འ་འོག་ད་ར་འདྲ། འ་འོག་ཕ་ར་བཏགས་ཕྲ་ག་ཕྲག། འ་འོག་བ་ར་བཏགས་བྲ་གི་གུ་བྲི། འ་འོག་བ་ར་བཏགས་བྲ་ག་བྲག། ཧ་བ་བཏགས་ཧྲ། ཡ་ཁི་ལོག་སོང་། ད་ང་ཞིག་